ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན་ད། ཕྱི་ཟླ་9་པའི་ཚེས་པ་27་ཉིན་མོ་དེ་ལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་འབྱུང་བཞིན་པའི་གི་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད་ཡུ་ཁུ་རེན་གྱི་ས་ཁུལ་བཞི་ནས་ཨ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་ད་ཀྱི་མང་མོས་འོས་བསྡུ་ཟེར་ན་མི་འདུག་ཁོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཕྱོགས་ག་གི་འགྲོ་ཡ་ཡིན་ཟེར་དེ་འདྲ་གི་འོས་བསྡུ་བྱས་ནས། ཨ་ནི་མཐའ་མ་དེ་ལ་ད་འོས་ཐོབ་ཡ་དེ་ར་ཤི་ཡ་སྲིད་གཞུང་ལ་ཐོབ་སོང་བ། དེ་ནས་དེ་ཐོབ་ཡིན་དུས་ད་དེ་ལ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ད་དེ་ཚོ་གཙོས་པའི་དེ་ནས་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ད་དེ་ལས་དགག་བྱ་བྱེད་ཀྱི་ཡོད་པ་དང་། མཉམ་དུ་ལ་ཨ་ནི་ཀྱི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཡིན་ན་ད་དེ་ལས་དགག་པ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་དེ་འདྲ་ལ་མ་ལྟོས་པ་ཨ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་ཨ་ནི་དེའི་ད་ཁོ་གཞུང་འབྲེལ་གྱི་ཐོག་ནས་མར་གསལ་བསྒྲགས་བཏང་ཡ་དེ་འདྲ་བྱས་ཡོད་རེད། ད་ཁོ་ས་ཁུལ་བཞི་དེ་ནི་ར་ཤི་ཡ་གི་དབང་འོག་ཏུ་བསྒྱུར་ཡོད་པ་ཟེར་ཡ་བརྗོད་རེད་བ། ད་དེ་ཁོ་གཞུང་འབྲེལ་གྱི་ཐོག་ནས་མར་གསལ་བསྒྲགས་གཏོང་བཞག་པ་ད་དེ་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ནང་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་གནད་དོན་འབྲེལ་བའི་ཐོག་ནས་དེ་ནི་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་མཐུན་ཚོགས་རེད། ད་དེ་ཚོ་གི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་དང་ཨ་ནི་ད་ཀྱི་དེ་འདྲ་བྱས་པ་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲ་གི་ད་གོ་བརྡ་མང་པོ་ཅིག་ར་ཤི་ཡ་སྲིད་གཞུང་ལ་བཏང་ཡོད་རེད་དེ། དེ་འདྲའི་ལྟོས་མེད་ཀྱི་ཐོག་ནས་ད་ར་ཤི་ཡ་སྲིད་གཞུང་ངོས་ནས་ཀྱི་ཁོང་ཚོ་གཞུང་འབྲེལ་གྱི་ཐོག་ནས་ད་དེ་ལས་ཀྱི་ག་རེ་ལབ་དགོས་རེད། དབང་སྒྱུར་བྱེད་ཡ་དེ་ད་ངོས་འཛིན་བྱེད་ཟེར་གི་རེད་བ། དེ་འདྲ་གཏན་འབེབས་ཟེར་ན་མི་འདུག་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་ལ་ཅིག་དེ་འདྲ་ར་ཤི་ཡ་སྲིད་གཞུང་ལ་ཅིག་དམིགས་བསལ་གྱི་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་འཇོག་དང་ཨ་ནི་དེ་ལ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཅིག་བྱེད་ཡ་ཡིན། ཨ་ནི་དེ་ཉེན་ཁ་ཆེན་པོ་རེད་ཟེར་ཡ་དེ་ལ་ད་ལྟ་བར་དུ་ཅིག་ད་ཁ་གཏད་བཅག་ཟེར་ན་མི་འདུག་དེ་འདྲའི་ལག་ལེན་ཟེར་གི་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བཤད་ཡ་སྐད་ཆ་ད་དེ་འདྲ་ཅིག་སྔོན་ལ་བཤད་ཡོད་རེད་བ། འོ་དེ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ད་ལྟ་གི་ཡུ་ཁུ་རེན་གི་ས་ཆ་ས་ཁུལ་བཞི་ཟེར་གི་རེད་བ། ད་དེ་ཚོ་ཕར་ར་ཤི་ཡ་གི་ད་མང་མོས་འོས་བསྡུ་ཟེར་ན་མི་འདུག་དེ་འདྲ་བྱས་ནས་ནི་ཁོང་ཚོ་ལ་ཐོབ་ཚུལ་ད་དེ་འདྲ་བྱས་ཡོང་དུས་དེ་ལས་ད་དགག་པ་ཧ་ལས་པ་གི་ཆེན་པོ་རྒྱག་གི་ཡོད་རེད། དམིགས་བསལ་གི་ཡུ་ཁུ་རེན་སྲིད་གཞུང་ངོས་ནས། དེ་ཡིན་དུས་ཙམ་པ་ད་དེའི་གི་རྗེས་ལ་ཨ་ནི་ཁོང་ཚོ་གི་ཕར་ད་དམག་རྒྱབ་ཟེར་ན་མི་འདུག་འོ་དེ་འདྲ་བྱས་ནས་ཨ་ནི་ས་ཆ་དེ་གི་ནང་ལོགས་ད་ལྟ་དོ་ནེ་ཚིག་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཡོད་པའི་གི་ཡང་ཁོ་ལའི་མན་ལབ་ཡ་ཅིག་འདུག་བ། གྲོང་ཁྱེར་ཅིག་ཡུ་ཁུ་རེན་ནང་། ད་དེ་གྲོང་ཁྱེར་དེ་ནི་དོ་ནེ་ཚིག་ལབ་ཡ་ད་ར་ཤི་ཡ་གི་ཁོ་མང་མོས་འོས་བསྡུ་ཟེར་དེ་བྱས་ནས་ཁོང་ཚོ་ལ་བདག་སོང་གི་དེ་ནང་ལོགས་ནས་ཚུར་ལེན་ཐུབ་ཡ་དེ་འདྲ་ཅིག་ཆགས་འདུག་བ། ད་དེའི་གི་སྐོར་ལ་ད་འཛམ་གླིང་ལ་བསམ་རྒྱུ་ཐོན་ཡོད་དུས་ཨ་ནི་དེའི་གི་ཐོག་ལ་ཏན་ཏན་རྣམ་པ་ལྷན་རྒྱས་ཚོ་གིས་ནམ་རྒྱུན་རྒྱལ་སྤྱི་གི་གསར་འགྱུར་གཟིགས་མཁན་ཅིག་ཡིན་ན་གོ་རྟོགས་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་དེའི་སྒང་ལ་ཆེད་ཞུ་མི་དགོས་པ་བྱས། ད་གང་ལྟར་གྱི་ས་ཆ་དེ་ཚུར་ལེན་ཚར་བའི་རྗེས་ལ་ཨ་ནི་ད་ར་ཤི་ཡ་སྲིད་གཞུང་ངོས་ནས་ཟེར་ན་མི་འདུག་དམག་དཔུང་ནས་དེ་ནས་ཁོ་འབར་མདེལ་དེ་འདྲ་འདྲ་མི་འདྲ་བརྒྱབ་ནས་ད་ལྟ་གི་ཡུ་ཁུ་རེན་གྱི་སྲིད་འཛིན་ད་བཤད་ས་ཟེར་ན་མི་འདུག་ཁོ་རང་འཁྲུངས་ས་གི་ས་ཆ་ཅིག་ཡོད་རེད་བ། འོ་ད་དེའི་ས་ཆ་ནང་ལོགས་ལ་ཨ་ནི་འབར་མདེལ་གང་བྱུང་མང་བྱུང་རྒྱབ་ཡ་དེ་རྒྱག་ཡ་གཙོ་བོ་དེ་ག་དུས་བྱུང་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་ད་ད་ལྟ་གི་ལའི་མན་ལབ་ཡ་ས་ཆ་དེ་དོ་ནེ་ཚིག་གི་ནང་ལོགས་ནས་ཚུར་ལེན་ཚར་ནས་ཨ་ནི་ཁོང་ཚོ་གི་དེ་མ་གི་གསལ་བསྒྲགས་ཟེར་ན་མི་འདུག་དེ་འདྲ་བྱས་ཚར་བའི་རྗེས་ལ་ཨ་ནི་གི་ར་ཤི་ཡ་སྲིད་གཞུང་ངོས་ནས་འབར་མདེལ་དེ་འདྲ་རྒྱབ་རེད་ཟེར་ནས་གསར་འགྱུར་ནང་དེ་འདྲ་ཐོན་ཡོང་གི་ཡོད་རེད། དེ་ད་འབར་མདེལ་རྒྱག་ས་དེ་ག་ན་རེད་ཟེར་ཡོང་དུས་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཁོ་རང་སྐྱེས་ས་གི་གྲོང་ཁྱེར་ཟེར་ན་མི་འདུག་ད་དེའི་ནང་ལོགས་ལ་རྒྱབ་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་དེའི་ནང་ལོགས་ལ་བརྒྱབ་ནས་ཨ་ནི་ཀྱི་ད་རྒྱག་ཡ་གཙོ་བོ་དེ་འབར་མདེལ་དང་ཨ་ནི་ཁོ་ད་ག་རེ་ལབ་དགོས་རེད། ཅིག་བོད་སྐད་ཐོག་ནས་ཞུས་པ་ཡིན་ན་ད་གང་འདྲ་འདྲ་ཞུ་དགོས་ཡོད་ན་མི་ཤེས། དེ་སུ་སའི་ཌི་ཌྲོན་ལབ་ཡ་ཅིག་ཡོད་རེད་བ། ད་དེ་ལབ་ཡོང་དུས་ཙམ་པ་ཁོ་རང་ཤི་གི་གནམ་གྲུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་བཟོ་ལྟ་འབར་མདེལ་མཉམ་དུ་ཡོད་བསྡད་འཇོག་ཡ་དེ་འདྲ་གཡུགས་ནས་ནི་ད་ཁང་པ་དང་མང་པོ་གཏོར་སྐྱོན་བྱུང་ཡོད་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རྒྱབ་ཡ་ནས་ནི་ཀྱི་ད་ལྟ་གི་ས་ཆ་དེ་ནང་ལོགས་ཡོད་པའི་གི་ཡང་སློབ་གྲྭ་ད་དེ་འདྲ་མང་པོ་གཏོར་སྐྱོན་གཏོང་ཡོད་པ་ནི་ཀྱི་མི་ཤི་རྨས་བྱུང་ཡོད་པ་དང་ད་ཁང་པར་གཏོར་སྐྱོན་གཏོང་ཡོད་པ་ཟེར་ནས་ད་དེ་འདྲ་མང་པོ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་གྲོང་ཁྱེར་འདི་འདྲ་ཡིན་ན་ད་ཁོ་ཡུ་ཁུ་རེན་ནང་ལོགས་ཆ་མཚོན་པ་ཡིན་ན་ད་ཅིག་གྲོང་ཁྱེར་ཡར་ཐོན་ཆེ་ཤོས་ཟེར་ན་མི་འདུག་བདུན་པ་དེ་འདྲ་ཅིག་ལ་ཆགས་ཡོང་གི་འདུག་བ། དེ་ནས་སྤྱི་ཡོངས་ནས་ད་ལྟ་ཡུ་ཁུ་རེན་ས་ཁྱོན་ནང་ལོགས་ལ་བརྩིས་པ་ཡིན་ན་ད་ས་ཁྱོན་ཆེ་ཤོས་གཉིས་པ་དེ་འདྲ་གི་ས་ཆ་ཅིག་རེད་ཤག་དེའི་ནང་ལོགས་ལ་ནི་ཁོང་ཚོ་གི་ད་འབར་མདེལ་གང་བྱུང་མང་བྱུང་རྒྱག་ཡ་དང་ནི་ད་ལྟ་གི་ཅིག་ད་ ད་རང་ཞིག་གི་གནམ་གྲུ་ཟེར་ན་དེ་ཁྱད་མཚར་འདྲ་ཅིག་ཆགས་འགྲོ་གི་འདུག་གང་ལྟར་ད་དེ་བོད་སྐད་ནང་ལ་ཁོ་ཤོད་བདེ་བའི་གི་ཐ་སྙད་ཅིག་ད་ལྟ་ཞེ་དྲག་མི་འདུག་བ། སུ་སའིཌ་ཌོ་རོན་ལབ་ཡ་དེ། དེ་འདྲ་ཙམ་པ་གང་ལྟར་དེ་འདྲ་བཏབ་ནས་ནི་གཏོར་སྐྱོན་མང་པོ་གཏོང་གི་ཡོད་རེད། དེ་གསར་འགྱུར་ཞིག་ཐོན་ཡོད་རེད། དེ་རྒྱབ་ས་དེ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་འཁྲུངས་ས་ས་ཆ་ཟེར་ན་མི་འདུག་འོ་ད་དེའི་ནང་ལོགས་རྒྱབ་ཡ་དེ། དེ་རྒྱབ་ས་དེ་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་འགྲན་རྒྱུག་བྱེད་ས་ད་དེ་འདྲ་གི་ས་ཆ་མ་ཡིན་པ། དེ་ནི་སློབ་གྲྭ་དེ་འདྲ་གཏོར་སྐྱོན་བྱུང་ཡ་ད་ཨ་ནི་མི་ལ་ཤི་རྨས་བྱུང་ཡ་ཟེར་ནས་དེ་འདྲའི་གསར་འགྱུར་ཐོན་ཡོད་རེད། དེ་ཡིན་ཙམ་པ་ད་གང་ལྟར་གྱི་ར་ཤི་ཡ་སྲིད་གཞུང་ངོས་ནས་ཁོང་ཚོ་གི་ད་གསལ་བསྒྲགས་བྱེད་ཡ་དེ་རྡོ་ནེ་ཚིག་གི་ལབ་ཡ་དེ་འོས་བསྡུ་ཚར་བ་དང་ཨ་ནི་ཁོང་ཚོ་ལ་ཐོབ་ཚུལ་བརྗོད་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་དེ་ལ་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་དེ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ད་ཕལ་ཆེ་བ་ད་དམིགས་བསལ་གྱི་ནི་ཡུ་ཁུ་རེན་ཁོ་རང་སྲིད་གཞུང་ངོས་ནས་ད་དེ་ལ་ངོས་ལེན་ཟེར་རྩ་བ་ཉིད་ནས་མེད་པ་ལ། དེའི་ཨ་ནི་ད་ཅིག་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་དང་ཡང་ན་དེ་ནང་ལོགས་ཡོད་པའི་གི་མི་སེར་དེ་ཚོ་ཨ་ནི་མེ་མདའ་གི་སོ་ཁ་གི་འོག་ནས་ཨ་ནི་ར་ཤི་ཡ་ལ་འོས་མ་བླུགས་རང་འོས་ཆགས་ཡ་གི་འདི་འདྲ་གི་ད་ཁོ་ག་རེ་ལབ་དགོས་རེད། འཇིགས་སྐུལ་གི་འོག་ནས་ད་འོས་བསྡུ་བྱེད་ཡ་ཅིག་རེད་མ་གཏོགས་པའི་གི་ཁོ་རང་དབང་དང་ཨ་ནི་དྲང་བདེན་གི་ཐོག་ནས་དེ་འདྲ་གི་འདང་ཡ་ཅིག་རྩ་བ་ཉིད་ནས་མི་འདུག་དེ་ཁས་ལེན་བྱེད་ཐུབ་རྒྱུ་ཟེར་ནས་མེད་པ་དང་། ད་དེ་ཨ་ནི་མ་རུངས་བྱ་སྤྱོད་ཟེར་ན་མི་འདུག་དེ་འདྲ་ཅིག་ད་ཡིན་པ་ཟེར་ནས་ད་དེ་ལ་དགག་པ་རྒྱག་དེ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ནའི་གང་ལྟར་ད་དེ་འདྲ་ཅིག་མ་ལྟོས་པར་ར་ཤི་ཡ་གི་དེ་འདྲ་བྱས་ནས་ནི་དེ་རྗེས་ལ་ད་རྡོ་ནེ་ཚིག་ལབ་ཡ་དེ་ནང་ལའི་མན་ལབ་ཡ་དེ་གྲོང་ཁྱེར་དེ་ད་ཡུ་ཁུ་རེན་གྱིས་ཚུར་ལེན་ཚར་བ་དང་ཨ་ནི་ཁོང་ཚོ་གི་ཡང་བསྐྱར་དྲག་རྒོལ་བྱེད་ཡ། དྲག་རྒོལ་བྱེད་ས་དེ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་འཁྲུངས་ས་གི་ས་ཆ་དེ་ནང་ལ་བྱས་ཡོད་པ་དང་། ཨ་ནི་དེའི་ནང་ལོགས་ལ་དམག་ས་དང་དེ་འདྲ་མ་ཡིན་པ་ཨ་ནི་སྤྱིར་བཏང་གི་མི་ད་མི་དཀྱུས་མ་ཟེར་གི་རེད་བ། མི་སེར་གི་ད་སློབ་གྲྭ་དེ་འདྲ་ཟེར་ཡོང་དུས་ཙམ་པ་ད་དཔེ་གནད་འགག་ཆགས་བསྡད་ཡོད་ར། མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ན་འབྱུང་འགྱུར་གི་ཁ་ཕྱོགས་ག་པར་འགྲོ་མིན་ཟེར་བའི་དེ་སློབ་གྲྭ་ཁག་ནས་སློབ་གསོ་ག་འདྲ་སྤྲད་མིན་དང་དེའི་ནང་ལོགས་ཀྱི་ནི་སློབ་མ་དེ་ཚོ་འཚར་ལོངས་ག་འདྲ་བྱུང་མིན་ཟེར་དེ་ལ་ཡོངས་སུ་བརྟེན་བསྡད་པ་ཅིག་ཆགས་ཡོད་ར། ད་དེ་ཡིན་དུས་དེ་ཚོ་གཏོར་བཤིག་གཏོང་དེ་འདྲ་གི་ས་ཆ་ལ་ནི་འབར་མདེལ་རྒྱག་ཡ་ཟེར་ཡོང་དུས་ཙམ་པ་ད་ཁོ་སྤྱིར་བཏང་གི་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་གི་མ་རེད། སྤྱིར་བཏང་གི་མི་གཅིག་གི་ག་རེ་ལབ་དགོས་རེད། གནས་བབ་ནས་བལྟ་བ་ཡིན་ན་ཆེས་མི་རུང་བ་གི་བྱ་སྤྱོད་སོགས་དང་འདྲ་ཅིག་ཆགས་བསྡད་ཡོད་ར། ད་དེ་དང་དེ་བཞིན་གི་ར་ཤི་ཡ་གི་དམག་དཔུང་དེ་གས་ད་སྔོན་མ་ཡུ་ཁུ་རེན་གི་ས་ཆ་དང་ཁང་པ་དང་ཨ་ནི་དེ་ཚོ་ལ་ད་ཁོ་འབྲེལ་བ་ཁྱོན་ནས་མེད་ས་དེ་འདྲ་ལ་ཁོ་འབར་མདེལ་རྒྱག་ནས་ཨ་ནི་མི་ཁྱོན་ནས་འབྲེལ་བ་མི་དཀྱུས་མ་མི་སེར་དཀྱུས་མ་ད་སྤུ་གུ་ཕྲུ་གུ་ད་རྒན་འཁོགས་ཟེར་ན་མི་འདུག་ད་དེ་ཚོ་ཚ་ལས་ནི་འབའ་འདྲ་མི་འདྲ་གཡུག་འབའ་རྒྱག་ནས་ནི་མི་མང་པོ་ཞིག་ད་ཤི་རྨས་གཏོང་རྒྱག་པ་གཏོར་བཤིག་གཏོང་རྒྱག་པ་དེ་འདྲ་ཆགས་ཡོང་དུས་ཙམ་པ་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱལ་སྤྱི་གི་ཁྲིམས་དང་འགལ་དང་འགལ། མི་གཅིག་གི་བྱ་སྤྱོད་ཀྱི་ཐོག་ནས་བཤད་ཡ་ན་མི་ཆོས་ལས་འདས་པའི་ཟེར་ན་མི་འདུག་དེ་འདྲའི་གི་ད་བྱ་སྤྱོད་བཙོག་པ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཙམ་པ་ནི་དེ་ཚོ་ཐོག་ལ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གི་འདུག་དམག་གི་སྦྱོར་བ་ཡིན་ན་ཁོ་དམག་དང་དམག་ས་ལ་འཛིན་ནས་དེ་ནས་དམག་ཕར་ཕྱོགས་ཚུར་ཕྱོགས་རྒྱག་ནས་དེ་ནས་སུ་ཐོབ་སུ་ཕམ་ཟེར་རྒྱུ་ཅིག་ཡོད་རེད་བ། ད་དེ་འདྲའི་མ་ཡིན་པ་ར་ཤི་ཡ་སྲིད་གཞུང་ངོས་ནས་ནི་གང་བྱུང་མང་བྱུང་ད་ཡུ་ཁུ་རེན་གི་མི་ཅིག་རེད་ཟེར་ན་ནི་དེའི་ནང་ལོགས་ཁོང་ཚོ་གི་ར་ཤི་ཡ་གི་སྡོད་མི་གི་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་མ་ལྟོས་པ་ད་ཁོང་ཚོ་གི་འབར་མདེལ་གང་བྱུང་མང་བྱུང་རྒྱག་ཡོང་གི་ཡོད་རེད། ད་ཀྱི་མི་ཤི་རྨས་གཏོང་རྒྱུ་དང་ཁང་པ་གཏོར་བཤིག་གཏོང་རྒྱུ་ཟེར་ཡ་དེ་ཡིན་ཙང་པ་དེ་ཚོ་དེ་ཧ་ཅང་གི་མི་ཆོས་ལས་འདས་པའི་གི་ད་ཉེན་ཚབས་ཆེན་པོ་ཅིག་རང་བཞིན་གི་མི་ཆགས་ཀྱི་མིན་པ་དེ་འདྲ་ཅིག་རང་བཞིན་རེད་ཡོང་གི་ཡོད་རེད། ད་བསམ་བློ་གཏོང་ཤེས་ན་རེད། ད་གཏོང་མ་ཤེས་ཨ་ནི་དངོས་ཡོད་གནས་སྟངས་དེ་མ་མཐོང་ཨ་ནི་མི་གཅིག་ཡིན་པའི་ཆ་ནས་མི་གཅིག་ནང་བཞིན་གི་བསམ་བློ་གཏོང་མ་ཐུབ་པ་ཡིན་ན་ཁོ་ད་དེ་འགྲིག་འདུག་ཟེར་རྒྱུ་ཅིག་མ་ཤེས་གཞན་པ་གལ་ཡོད་མ་རེད། ཡིན་ནའི་དེ་དོན་དངོས་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་མཐུན་གི་ཡོད་མ་རེད། དེ་ཡིན་ཙང་པ་ད་ར་ཤི་ཡ་སྲིད་གཞུང་ངོས་ནས་དེ་འདྲའི་འབར་མདེལ་རྒྱབ་བརྒྱབ་པ་ཨ་ནི་དེ་སྟབས་ཡོད་པ་ད་དེ་འདྲ་ཅིག་བྱུང་ཡོད་རེད། དེ་དང་མཉམ་དུ་ལས་ནི་ཡུ་ཁུ་རེན་ངོས་ནས་ཡིན་ན་ཁོ་ས་ཆ་དེ་ཚོ་ལས་སླ་བོ་ཅིག་ཁོ་སྤྲད་ཡ་མིན་ཟེར་ཚུར་ལེན་ཡ་ཡིན། དེ་ཚོ་ལས་སླ་བོ་ཅིག་གི་ཐོག་ནས་ཁོང་ཚོ་ལག་པ་སྤྲད་གི་མ་རེད་ཟེར་ནས་མུ་མཐུད་ནས་ཁོང་ཚོ་གི་ཕར་འདུན་ཤོས་བྱས་ནས་ལེན་གི་ཡིན་ཟེར་སྐད་ཆ་དེ་འདྲ་བྱུང་ཡོང་གི་ཡོད་རེད། དེ་མཉམ་དུ་ལས་ནི་ར་ཤི་ཡ་སྲིད་གཞུང་ངོས་ནས་ད་ཁོ་གཞུང་འབྲེལ་གྱི་ཐོག་ནས་ཚང་མ་ཁོང་ཚོ་གི་དབང་ཡིག་བྱས་ཚར་བ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད། དེ་མཉམ་དུ་ལས་ནི་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡ་ལ་ཅིག་དེ་འདྲ་བྱས་པ་ཡིན་ན་ངོ་རྒོལ་རྒྱག་རྒྱུ་དང་ཅིག་འཕྲིན་ཆས་གཏོང་རྒྱུ་ཟེར་ཡོད་རེད། དེ་དེ་འདྲ་ལ་མ་ལྟོས་པ་ད་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་བཏང་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་གི་རྗེས་ཕྱོགས་ལས་ཨ་ནི་ཁྲིམས་ཆད་ག་རེ་གཏོང་སོང་། རྒྱལ་སྤྱི་གི་ཁྲིམས་ཆད་དེ་ནི་དེ་ལ་ར་ཤི་ཡ་སྲིད་གཞུང་ངོས་ནས་ད་ཅིག་ཡ་ལན་ག་རེ་སྤྲད་སོང་། དེ་ནི་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ད་མུ་མཐུད་ནས་དེ་མར་འདུན་ཤོས་བྱས་ནས་དེ་ནི་ས་ཆ་ག་ཚོད་ཚུར་ལེན་ཐུབ་སོང་ཟེར་གྱི་ཡོད་རེད་བ། དེ་ཚོ་ཐོག་ལ་ཏན་ཏན་ཡང་མུ་མཐུད་ནས་བསམ་རྒྱུ་ཐོན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ང་ཚོ་མུ་མཐུད་ནས་ལྟ་ཐུབ་པ་ཡིན་ན་ཡང་ཅིག་གང་ཅིག་གི་ཐོག་ནས་གནས་སྟངས་འགྱུར་བ་འགྲོ་རྒྱུ་དང་ཨ་ནི་ཅིག་གནས་ཚུལ་ག་འདྲ་ཆགས་མིན་ཟེར་ཡ་དེ་ཚོ་ཐོག་ལ་ཚང་མ་ཨ་ནི་ལོག་ཤེས་ཡོང་རྒྱུ་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ཨོ། དེ་འདྲ་ཡིན། ཐུགས་རྗེ་ཆེ།